དེའི་རྗེས་ལ་ཕལ་ཆེར་འདི་སླེབས་འདུག་རེད། ཆོས་རྗེ། བཟོད་པར་བཞེས་ཤིང་རྗེ་བཙུན་ཐུགས་རྗེས་དེ་རེད་ཟེར་དུས་ཆོས་རྗེ་སྤྱན་འདྲེན་རོ། ད་འདི་ད་ལྟ་ང་ཚོ་བསྐང་གསོ་ནང་ཡོད་རྒྱུ་ཆོས་རྗེ་དེ་འདི་རེད། ཕྱི་སྒྲུབ་དང་ནང་སྒྲུབ་གཉིས་ཀ་ཡོད་དེ་རེད། ཕྱི་སྒྲུབ་དང་ནང་སྒྲུབ་གཉིས། ང་ཚོ་ནམ་རྒྱུན་གཏོར་རྒྱག་དེ་ཚོ་ལ་ཕྱི་སྒྲུབ་གཅིག་པུ་མ་གཏོགས་འདོན་མི་འདུག་ཕྱི་སྒྲུབ་གཙོ་བོ་བྱས་རེད། ད་ཡང་ང་ཚོ་ནམ་རྒྱུན་འདི་ལས་བསྡུས་པ་ཞིག་ན་ང་ཚོ་འཇིགས་བྱེད་ནང་ལ་བཞུགས་ཏེ་ཡོད་རྒྱུ་དེ་ཆོས་རྗེ་ལས་གཤིན་འདོན་བཞག་འོ་དེ་ནས་བྱེད་ཀྱི་འདུག་ད་ང་ཚོ་ནམ་རྒྱུན་བསྐང་གསོ་བཏང་དུས་བ་ལ་ད་དེ་ཚོ་འདོན་དགོས་རོ། ཆོས་རྗེ་ཕྱི་སྒྲུབ་དང་ནང་སྒྲུབ་གཉིས་པ་འདོན་དགོས་ཀྱི་རོ། འོ་དེ་རེད། ནང་སྒྲུབ་དེ་འདས་པ་དེ་ལིང་ག་དམར་པོ་གྱེན་དུ་ལངས་པའོ་བར་དུ་ནང་སྒྲུབ་རེད་དོ། གཞན་ཡང་བདུད་འདུལ་མ་ཕྱི་སྒྲུབ་ཡིན་པ་འདྲ། འོ་ཕྱི་སྒྲུབ་འདི་ནི་མ་ལས་ཀྱི་རེད་རོ། ཨ་ཙི་ད་འདི་གཞན་ཡང་བདུད་འདུལ་འདི། བསྐང་གསོ་དང་ང་ཚོ་ཁམས་ཚན་ལོ་གསར་དུ་བ་ལས་འདི་གུ་གུལ་རྒྱག་གི་རོ། འོ་དེ་རེད། སྒྲུབ་འདི་ལ་སྔགས་འདི་ཡང་ཀ་ལ་རུ་པ་ཡ་མ་ར་ཛ་ཟེར་ཡོང་དོ། ཕྱི་སྒྲུབ་འདི་ལ་ཀ་ལ་རུ་པ་གཅིག་པུ་འདུག་ཕྱི་སྒྲུབ་དང་ལས་གཤིན་གང་ག་ལ་ཀ་ལ་རུ་པ་གཅིག་པུ་རེད། ཛ་འཇམ་དཔལ་གཤིན་རྗེ་གསུང་ཡོང་དུས། དབྱངས་འཐེན་པ་ཡིན་ན་ནི་འདི། བླ་མ་ཡི་དེ་བྱེད་དགོས་རྒྱུ་མ་རེད་བསམ་འདུག་དྲིལ་བུ་དཀྲོག་སྟེ་འོང་མ་རེད། ནམ་རྒྱུན་ཁ་ཐུག་དཀྲོག་ཤག་འོ་ན། ད་ང་ནམ་རྒྱུན་ཁ་ཐུག་ཧྲུག་འདོན་འགྲོ་ན་བླ་མའི་དྲིལ་བུ་དཀྲོག་གོ་ར། རྡོ་རྗེ་སོ་བྱེད་དྲིལ་བུ་དཀྲོག་གོ་ར། རྡོ་རྗེ་སོ་བྱེད་དྲིལ་བུ་དཀྲོག་གོ་ཡོད་ར། དབྱངས་འཐེན་ནས་ཡིན་འུར་ཆེན་ཚོགས་དེ་བླ་མའི་དྲིལ་བུ་དཀྲོག་འདི་དྲིལ་བུ་དཀྲོག་ཤག་འགྲིག་ར། ད་རུ་མོ་གོ་ཅི། བླ་མས་ད་དེ་ལ་དམིགས་བསལ་འདི་བྱེད་དགོས་ཡ་ཞོར་བྱེད་དགོས་རེད། སྲིན་ལག་གཉིས་ཀྱིས་དམ་ལ་བཞག་པའི་ཕྱག་རྒྱ་འདུ་བྱེད་དགོས་རེད། ཡ་མ་ར་ཛ་ས་བ་རེ་བ་རེ་ས་མ་ཡེ་དོམ། རྡོ་རྗེ་བསྡམས་པ་ལས་ཁ་ཤས་གུང་མོ་བྱེད་དུ་གུང་མོ་མ་རེད། སྲིན་ལག་གཉིས་འདུ་བྱེད། འདུ་བྱེད། དམ་འདི་བར་འདི་བཟོས་དགོས་རེད། འོ་དེ་འདི་ནང་འདུག་རྡོ་རྗེ་བསྡམས་པ་ལས་སྲིན་ལག་གཉིས་གཤིབས་ཏེ་བརྐྱངས་པ་དམ་ཚིག་གི་ཕྱག་རྒྱ་སྙིང་གར་བཞག་སྟེ་བརྟེན་ནས་ཨོཾ་ཧྲཱིཿ་བྲིས། ཨོཾ། འདི་ཕྱག་རྒྱ་འདི་སྒང་ལ་བྱས་རེད་ཤག་གང་མ་འདི་ལ། གང་མ་ཨོཾ་ཧྲཱིཿ་བྲིས་འོ་བྲིས་བཏང་ན་ན། ཡ་མ་ར་ཛ་ས་བ་ར་ས་མ་ཡ་ཏམ་འོ་དེ་ཡ་བྱས་རེད་ཤག་ཕྱག་རྒྱ་འདི་རོ། འོ་དེ་ཕྱག་རྒྱ་བྱས་རེད། གཏུམ་གཤིན་རྗེའི་རྒྱལ་པོ་འཁོར་དང་བཅས། འོ་འདི་ཁ་ཐུག་བྱས་པ་རེད། ག་རེ་ཟེར་ན། དམ་ལ་བཞག་པའི་ཕྱག་རྒྱ་འདི་གི་གཤིན་རྗེ་གཤེད་ཀྱི་འཁོར་གདུག་པ་ཅན་མང་པོ་ཡོད་རེད་བ། འདི་ཚོ་གི་སོ་སོ་གཟབ་གཟབ་མ་བྱས་ན་འདི་ཚོ་གི་ཉེན་ཁ་ཡོད་རེད་བ། འདི་ཚོ་ཨ་ནི་སོ་སོ་ལ་ལྟ་ཡང་མི་ནུས་པ་ཙམ་ཞིག་འདི་ནས་གི་བསམ་བཏང་དགོས་རེད་ཟེར་བ། རང་ལ་གླགས་ལྟ་མི་ནུས་པར་བསམ་ཞིང་ཟེར་བ། གཤིན་རྗེ་གཤེད་ཆེན་པོ་ཁོ་རང་ཡི་དམ་དང་ངོ་བོ་གཅིག་པུ་ན་ཁོ་ལ་ཡང་འདྲ་མ་འདྲ་སླེབས་ཡོང་གི་ར། ཁོ་གཤིན་རྗེ་གི་ཅིག་ཁོ་ག་རེ་ན་མ་ན་ཁོ་རྣམ་པ་དེ་གཤིན་རྗེ་གི་རྣམ་པ་སྟོན་བཞག་ཡོད་རེད་བ། འོ་དེ། འོ་དེ་ད་དེ་ནས་གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ་དབུ་མཛད་གུ་གུལ་རྒྱག་གི་རོ། གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ་ཨ་ཁང་གསོལ་བའི་དམར་གྱི་ཨ་ཁང་ཞག་གི་མེ་ཏོག་རྒྱ་མཚོ་མི་རྟག་མི་ཟད་པ་འབྱུང་བར་གྱུར། ཨོཾ་ཧྲཱིཿ་ཧྲཱིཿ་བ་དྲི་ཏཱ་ཡ་མ་ར་ཛ་ས་བ་ཨ་ར་གམ་བུ་ཛ་ས་མ་ཡེ་ཧཱུྃ་ཟེར་འདུ་བྱེད་བྱེད་འོ་ཨ་ཁོ་སོང་། ཨ་ར་གམ་ལབ་རོ་འདུ་བྱེད་འོ་ར་མཆོད་ཕུལ་རོ། བུ་ཛ་ས་མ་ཡེ་ཟེར་དེ་བེ་ཅོན་གྱི་ཕྱག་རྒྱ་དུ་མ་ཞིག་འདི་ནས་བྱེད་འོ། དེ་བེ་ཅོན་ཕྱག་རྒྱ་ལབ་གོ་འདི་ལ། བེ་ཅོན་ཕྱག་རྒྱ་དེ་མ་ཏེས་ཀུས་བྱེད་འོ། ད་ནམ་བེ་ཅོན་ཕྱག་རྒྱ་དེ་འདི་ལ་འདི་ཆ་ཚང་འདི་ཡིན་པ་ལ་ང་ཚོ་ནམ་རྒྱུན་འཆི་བདག་ནག་པོ་འདོན་གྱི་འདུག་ཨ། 60མ་ཕུལ་དུས། བླ་མ་གིས་འདི་བེ་ཅོན་ཕྱག་རྒྱ་བྱེད་འོ་འདི། འདི་འདུ་བྱེད་འདི་བྱེད་འོ། དེ་ལ་འབྲས་བུ་ཡིན་པ་ལ་དེ་འདུ་བྱེད། ཁོ་རང་གསལ་བཤད་ནང་ལ་ཡོད་འདུ་བྱེད་ཅིག་འདུ་ནི་དེ་ནས་བྱེད། འདུ་བྱེད་སྟེང་མ་ཏེ་ཙེ་ཏེ་སྒུག་བྱས་འདུ་བྱེད་སྟེང་བྱ་བར་འདུ་བྱེད་བེ་ཅོན་ཕྱག་རྒྱ་ཟེར། ད་འདི་ཁ་ཐུག་འདུ་བྱེད། ཨ་ར་གམ་བུ་ཛ་ས་མ་ཡེ་ཧཱུྃ་ཟེར་བེ་ཅོན་ཕྱག་རྒྱ་ཚུལ་མ་ནས་མ་བྱེད། འོ་འདུ་བྱེད། པ་སྟེང་ཟེར་དུས་ཡང་པ་སྟེང་ཡོད་མ་རེད་བ། བེ་སར་པུའི་པེ་ཟེར་དུས་འདུ་བྱེད། པུའི་པེ་བུ་ཛ་ས་མ་ཡེ་ཧཱུྃ་ཟེར། ད་ཆོས་རྒྱལ་ལ་པ་སྟེང་མེད་རེད། མེད་པའི་རྒྱུ་མཚན་དཔེ་ཆའི་ནང་ལ་མཇལ་མ་སོང་སྟེ། མེད་ཟེར་དུས་རྒྱུ་མཚན་གཉིས་འདུག་ཡིན་ནའང་དཔེ་ཆ་ནང་ལ་གསལ་བོ་རག་གི་མི་འདུག་ད། ང་ལ་རྒྱུད་སྨད་མཁན་ཟུར་ཞིང་གཤེགས་ཀྱིས་ཅིག་གསུངས་ཏེ་རྒན་གྱིས་མེད་འགྲོ་འདི་ནས་ཟེར་གྱི་འདུག་ཟེར་ལ། ཆོས་རྒྱལ་ལ་ག་རེ་ཟེར་ན། ཞབས་བསིལ་མེད་ཡ་དེ་ཆོས་རྒྱལ་སྤྱི་བཏང་ནས་གཤིན་རྗེ་ཤན་པའི་རིགས་ཡིན་ཙང་ནི་ཞབས་བསིལ་མེད་ཟེར་གྱི་ཡོད་རེད། དེ་ནས་གསུང་སྟངས་ཅིག་ཡོད་རེད་གསུངས། ཡང་རྒྱུད་སྨད་ངས་རྒྱུད་སྨད་ལ་ཕར་འཛུལ་དུས་སོ་སོ་གི་རྒྱན་ཅིག་བཙལ་ཡོད་དོ། འདི་ཡང་རྒྱན་གཉིས་པ་ཅིག་སྒོ་རྒྱན་ཨ་ཅང་གྲོང་འགྲོ་མཁན་གྱི་སྤུན་ཀྱག་རེད། དེ་ཡང་འདི་བསམ་གྱིས་མི་ཁྱབ་པ་རེད། ཁོང་ལ་ཟེར་དུས་ཁོང་གིས་འདི་གསུངས་སོང་། ལས་མགྱོགས་པོ་སྒྲུབ་དགོས་ཟེར་ན་ཞབས་ཁྲི་སྟོད་ལ་མེད་ཟེར་གི་རེད། འོ་དེ་ནས་བཀའ་གནང་སོང་། དེ་ནས་ཅི་མ་གཏོགས་དཔེ་ཆ་ལ་གསལ་པོ་ཡོད་མ་རེད། ཀླུ་ཆོག་དེ་ཚོ་ན་འདུམ་བདེ་པོ་ཡོད་རེད། ཀླུའི་ཆོ་ག་དེ་ཚོ་ནང་ལ་ཞབས་བསིལ་ཡོད་མ་རེད། དེ་འདུམ་བདེ་པོ་རེད། རྒྱུ་མཚན་ཡང་ཀླུ་ལ་ཞབས་མེད་པས་ཞབས་བསིལ་མེད་ལབ་བཞག་གི་རེད། འདུམ་བདེ་པོ་རེད། ད་ཆོས་རྒྱལ་ལ་ཞབས་ཡོད་རེད་བ། དེ་སྐད་འདྲ་གི་མ་རེད། དེ་ཞབས་བསིལ་དེ་ མེད་པའི་རྒྱུ་མཚན་འདི་མི་འདྲ། དེ་ནི་གསུང་དང་མི་འདྲ་བ་གཉིས་ཡོང་འདུག་ད། པུཥྤེ་པེ་ཟེར་དུས་འདུག་ཟེར་བ། པུཥྤེ་པེ་པུཉྩ་མེ་ག་ས་མ་ཡ་པ་ར་ས་མ་ཡ་ཤྲཱི་ཧཱུྃ། དེ་ནི་ལབ་དུས་ཡང་བསྡུ་དགོས་ཀྱི་རེད་བ། ད་བདུག་སྤོས་ལ་ད་ག་རེ་རེད། བདུག་སྤོས་ཕྱག་རྒྱ་ག་འདྲ་བཟོས་ཡིན་པ། ཨུ་ནེ་བ་ས་པ་རེ་བ་རེ། དུད་པེ་རེད་བ། དུད་པེ་པུཉྩ་མེ་ག་ས་མ། ས་མ་ར་བཛྲ་དུད་པེ་པུཉྩ་ས་མ་ཡེ་ཧཱུྃ་ལབ་དགོས། ད་དེའི་རྗེས་ལ་ག་རེ། དུད་པེ་ཅེ་ཨ་ལོང་གི་དུད་དུད་ཟེར་རེད་བ། དེ་ལ་དཱི་པམ་ཡོད་རེད། ཚིག་ན་དོ། ང་ཚོ་ནམ་རྒྱུན་ཨ་ལོང་གི་ལའང་མི་འགྲོ། ཁོ་རང་ནང་ལ་ས་པ་རེ་བ་རེ་བཛྲ་དཱི་པམ་ཡོད་རེད། བཛྲ་དཱི་པམ་བཟོས་ཡ་ད་རང་བཟོ། བཛྲ་དཱི་པམ་ཨམ་པུཉྩ་ས་མ་ཡེ་ཧཱུྃ་ལས་ཡང་ཡང་བསྡུས། རོ། སོ་བླ་མ་གཅིག་ཏུ་འདི་ངེས་པར་དུ་བྱེད་དགོས་རེད། ག་རེ་ཟེར་འདི་ཙང་འདི་མང་པོ་གཅིག་གིས་ང་རང་ཚོ་ནང་འདི་ཁ་ཤས་འདི་དམིགས་བསལ་གྱི་དོན་ཐུགས་སྣང་མ་གནང་ཡོད་ན་འདི་གནང་མི་འདུག་ད་ག་རང་དུད་དུད་པེ་ཟེར་བཞག་བཞག་གི་འདུག་ངེས་པར་དུ་བེད་སྤྱོད་བྱེད་ཀྱི་རེད་ཅེས། ངེས་པར་དུ་ཁོ་རང་ནང་ལ་ཡོད་རེད། འབྲེལ་བ་ཡོད་རེད། འདི་ནི་ལྟ། འབྲེལ་བ་ཡོད་རེད་བསམ་སྟེ། དེ་འདུག་ཞེས་པའི་མཆོད་ཡོན་འབུལ། ལག་པ་གཡས་སྔར་གྱི་ཕྱག་རྒྱ་ལ་གནས་ཤིང་གཡོན་པས་མེ་ཏོག་བླངས་ཏེ། དེ་ནས་འདི་འོག་འདི་ལ། པུཥྤེ་པུཉྩ་ཞེས་པའི་མཆོད་ཡང་སྔར་ལྟར་དང་གཡོན་པས་ཤ་ཆེན་བཟུང་ལ། དེ་ལ་བེ་ཅོན་སྐད་ཆ་མི་འདུག་སྟེ། ལག་པ་གཡས་བེ་ཅོན་གྱི་ཕྱག་རྒྱ་བཅིངས་ལབ་ཏོ། གང་གང་དེ། འོ་དེ་རེད། གཡས་པ་འདི་རེད་བ། བེ་ཅོན་ཕྱག་རྒྱ་བཅིངས། དེ་ཕུལ་ཚར་བ་དག་ལ་བྱེད་ཀྱི་རེད། པུཉྩ་ས་མ་ཡེ་ཧཱུྃ་བྱེད་འདུག་བྱེད་བྱེད་ཀྱི་རེད། འདུག་བྱེད་བྱ། འོ་ཕྱག་རྒྱ་འགྲོ་སྟངས་འདུག་ཟེར། ད་ཕྱིན་ཆད་ལ་ད་འདི་ང་ཚོ་འདི་ལ་འདི། ཤབྡ་ནིའུ་དེ་ཚ་ནི་ཤབྡ་ཁ་ཐུག་དེ་འདི་རེད་བ། ད་འདི་ལ་འདི་ད་རུ་ད་འདི་རྟོགས་བྱ་གི་རེད་བ། ཉིན་དང་པོ་ལ་དབྱངས་འཐེན་དུས་ང་ཚོ་འདི་ཤབྡ་འདི་འདོན་དགོས་མ་རེད་བ། ནིའུ་དེ་ཤབྡ་པུཉྩ་ཟེར་དུས་ཁ་ཐུག་བརྡུང་བྱ་གི་རེད་བ། མ་གཏོགས་ཤིང་ཡོད་ཁ་དེ་སིལ་སྙན་ཕུལ་བའི་འདོན་གི་མ་རེད། ཉིན་དང་པོ་ལ་དབྱངས་ལྟ་སྐོར་གཉིས་འཐེན་རེད་བ། ཉིན་གཉིས་པ་ལ་དེ་དབྱངས་རང་མ་རེད་བ། ཏ་མ་དུ་སྒྲ་འཐེན་ཤར་ཡིན་ཙང་ནིའུ་དེ་ལོགས་ཀ་བུས་ཤབྡ་དེ་བྱེད་ཀྱི་རེད། ཧ་གོ་སོང་། ཉིན་དང་པོ་ལ་མཉམ་དུ་འདྲེས་འགྲོ། བཛྲ་ནིའུ་དེ་བཛྲ་ཤབྡ་པུཉྩ་མེ་ག་ས་མ་ཡ་ཧཱུྃ་ལ། དབྱངས་ལྟ་སྐོར་གཉིས་འཐེན་ནས་འདུག་ཟེར་རེད། འོ་དེ་རེད་ད། དེ་ནས་ཨོཾ་སརྦ་བི་པུ་ར་པུ་ར་ཟེར་ནང་པ་ཚོའི་ཕྱག་རྒྱ་ར། ཨོཾ་སརྦ་བི་པུ་ར་པུ་ར་སུ་ར་སརྦ་བཛྲ་ཕ་ར་ན་ཁམ། དེ་ནས་ཀཱ་ལ་རུ་པ་ཡ་མ་ར་ཛེ་ཤེ་དོ་བམ། ཀཱ་ལ་རུ་པའི་ཞིང་ཁོ་ན་ཅི་བ་ཤེ་དོ་ཨོཾ་ཨཱཿཧཱུྃ་ཛ་བྱ་མེ་ཀ་ཉན་ལབ་དུས་འདི། ད་རྡོ་རྗེ་དྲིལ་བུ་ད་རུ་དང་བཅས་པ་དཀྲོག་བྱ་འགྱུར་བ། འོ་འདུག་ཟེར་རེད། ཆོས་རྒྱལ་ལ་དམིགས་བསལ་འདི་བྱེད་རེད་ད། འདི་ཁ་ཐུག་ཧ་གོ་དགོས་ཡ་དེ་ཕྱག་རྒྱ་དེ། ནང་པ་ཚོའི་ཕྱག་རྒྱ་འདི་འདྲའི་སྒྲ་བྱེད་ཤར། དེ་འདྲའི་སྒྲ་བྱེད་བྱེད། འདུག་བྱེད། དཔྲལ་བའི་ཐད་དེ་བྱེད་འོ་དཔྲལ་བའི་ཐད། ས་བི་འདུག་འདི་འདུག་སྐོར་དོ། བི་པུ་ར་པུ་ར་སུ་ར་སུ་ཨ་བ་དྷ་ཨ་བ་དྷ་ཡ་ཧཱུྃ་བཛྲ་ཕ་ར་ན་ཁམ་ཟེར། ཀཱ་ལ་རུ་པ་ཡ་མ་ར་ཛེ་ཤེ་དོ་ལབ་ར། པདྨ་དེ་འདི་འདྲའི་སྒྲ་བཟོ་དགོས་རེད། པདྨའི་ཕྱག་རྒྱ། གསང་འདུས་དབང་ལ་འདི་ནས་བཟོ་དགོས་ཏེ་པདྨ་ཕྱག་རྒྱ་དབང་ལ་ཕྱིན་ནས་པདྨ་ཕྱག་རྒྱ་འདི་འདྲའི་སྒྲ་ཞིག་པདྨ་ཁ་ཕྱེ་འདུག་ཅེས་སྒྲ་བཟོ་དགོས་ཟེར་ད། དེ་འདྲའི་སྒྲ་བྱེད། ནང་པ་ཚོས་ཀྱི་འདུག་འདུག་གོ་མར་དེ་འདྲའི་སྒྲ་བྱེད་བྱ་འགྲིག་རེད། སྤྲོས་བྲལ་ཆོས་དབྱིངས་ངང་དུ་བཤགས་པར་བགྱི། དེ་ནས།